ཡར་སྤར་ཡོད་བ། ཚང་མ་པར་ཆས་ཝེབ་ཀམ་ཡར་སྤར་ཡོད་བ། ཡ་ཡ་ནི་འདི་ཞིག་ཡིན་ད། ང་འདི་དང་པོ་ང་ཀློག་གིན་ད། ངས་ཀློག་དུས་ཁྱོད་ཚོ་ག་རེ་ལ་དོ་སྣང་བྱེད་དགོས་རེད་ལབ་པ་ཡིན་ན། ཚིག་གི་བཅད་མཚམས། ཚིག་ག་བ་ལ་མཚམས་བཞག་གི་ཡོད་མེད། འོ་འདི་ཁྱོད་ཚོས་འདི་བྱེད་དགོས་ད། ཀློག་དེབ་ནང་ལོགས་ལ་ཁྱོད་ཚོ་འདི་ལས་ར་ཞ་སྨྱུག་ཞ་སྨྱུག་ལ་འདི་པེན་སིལ་ཞ་སྨྱུག་རྟགས་བརྒྱབ་བཞག་ན་འགྲིག་གི་རེད། ཚིག་ག་བ་ལ་ངས་མཚམས་བཞག་ཡོད་འདུག་དེ་ལ། ཨོ་ཁེ། ད་ང་ཀློག་གིན་ད། ཁྱོད་ཚོ་ཀློག་མ་རེད་ད། ཁྱོད་ཚོ་ཡག་པོ་བྱས་ནས་ལྟ་རེད་བ། ངེད་ཀྱི་ཤོག་གྲངས་དང་པོ་དང་ཤོག་གྲངས་གཉིས་པ་གཉིས་ཀློག་འདི་རྗེས་ལ། ཨ་ནི་ཁྱོད་རང་ཚོ་ཀློག་ཡ་རེད་ད། འདི་རྗེས་ལ་ཁྱོད་རང་ཚོ་ཀློག་ཡ་རེད་ད། ཨོ་ཡ་ཡ། ནི་སློབ་ཚན་གསུམ་པ། གླེང་མོལ། འདི་ག་རེ་རེད་ལབ་ན་ཤོག་གྲངས་དང་པོ་པེ་ཇི་1་ཚུན་སྐོར་དང་ཡང་ཁྱེད་ཚོ་འདི་ག་རེ་རེད་ནས་དྲན་དགོས་ར། ཡ་ཡ། ད་ལྟ་ང་ཚོ་ག་རེ་རེད། གླེང་མོལ་གྱི་ཨ་ནི་པེ་ཇི་1་ཤོག་གྲངས་དང་པོ་ལ་ཡོད་རེད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཉིན་གུང་བདེ་ལེགས། ངའི་མིང་བཀྲ་ཤིས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་བསྟན་འཛིན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ཡ་ཡ། ད་ཁྱེད་ཚོ་ཀློག་ཤེས་ས་རེད་བ། ཡ་ཡ། ནི་དང་པོ་འདི་བསྟན་འཛིན་ནོར་བཟང་དང་བསྟན་འཛིན་ལྷག་སྒྲོན་ཀ་ཡིན་ད། ཉིན་གུང་བདེ། ཉིན་གུང་། ཡ། དང་པོ་བསྟན་འཛིན་ནོར་བཟང་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ང་ཀློག་དགོས་རེད། ཨོ། བསྟན་འཛིན་ལྷག་སྒྲོན། ཨོ་ཡིན་ད། བསྟན་འཛིན་ལྷག་སྒྲོན་ཡིན་ད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་ལྷག་སྒྲོན་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་བསྟན་འཛིན་ནོར་བཟང་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། བསྟན་འཛིན་ནོར་བཟང་མཚམས་ཏོག་ཙམ་བཞག་འོར་ད་དེ་ལ་གཅིག་འཐེན་འདུག་ཨ། ཁྱེད་རང་གང་ནས་ཡིན། དཔེ་སྟོང་པ་བཞག་ཁྱེད་རང་བོད་པ་ཡིན་ནམ། ཨོ་ཡ། དེ་ནི། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ང་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ནའི། ཡིན་ ནང་དེང་སང་རྒྱ་གར་ནས་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་དང་འདུག་གམ། ངའི་བློ་ལ། ལྡི་ལི་ལ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། བཞུགས་ཨང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། བསྟན་འཛིན་ནོར་བཟང་དང་བསྟན་འཛིན་ལྷ་སྒྲོན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་སྤུ་གསུམ་གྱི་འདི་ཝེབ་ཀམ་ཡར་སྤར་མི་འདུག་སྒྲོལ་མ་སྐྱབས། བསྟན་འཛིན་ལྷ་སྒྲོན་ཁ། ཨ་ནི་གཅིག་ག་རེ་རེད། བསྟན་ནོར་བུ། ནོར་བུ་ཚེ་དབང་ཚང་། ཁྱོད་ཚོ་པར་ཆས་ཡར་སྤར་ར། ལ། ཝེ། ངའི་པར་སླེབས་ཀྱི་མི་འདུག་ག་ནས། སྐུ་ཚང་། ཨ་ལས་ཡ་ཡ། ཨ་ནི་དེ་རྗེས་ལ་བསྟན་འཛིན་སྟོབས་ལྡན་དང་བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་སྟོབས་ལྡན་དང་། ཨ་ནི་དང་པོ་དེ་བསྟན་འཛིན་སྟོབས་ལྡན་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གིས་ཁྱིམ་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་ཟླ་སྒྲོན་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་བསྟན་འཛིན་སྟོབས་ལྡན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་བོད་པ་ཡིན་ནམ། བོད་པ། ང་ཁོང་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ངའི་མོ་ཁོ་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ནའང་ད་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་སྡོད་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཞུ་ཨང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། བསྟན་འཛིན་ཟླ་སྒྲོན་དང་བསྟན་འཛིན་སྟོབས་ལྡན། འགྲིག་སོང་། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་ཡིན་ད། ཕྲུ་གུ་གཞན་པ་དེ་ཚོ་ཀློག་གི་རེད་བ། ཨ་ནི་འདི་ལྷག་མ་འདི་ཁྱོད་ཚོ་ག་རེ་བྱེད་དགོས་རེད་ལབ་ན། ཁྱོད་ཚོ་བྲིས་དེབ་ནང་ལོགས་ལ། ཨ་ནི་འདིའི་ནང་ལོགས་ལ་ཚིག་གསར་བ། ཚིག་ཁྱོད་རང་ཚོ་ཧ་མ་གོ་འདི་ཁྱོད་ག་རེ་ཡོད་པ་འདི་བྲིས་དེབ་ནང་ལོགས་ལ་བྲིས་གི་བྲིས་གི་ཅིག་ཨ། ཨ་ནི་སྒྲུང་འདི་ཁྱོད་ཚོ་ཀློག་ཚར་སོང་ན་ཨ་ནི་ངེད་ཀྱི་ཚིག་འདི་ཚོ་འགྲེལ་བཤད་རྒྱག་གི་རེད་ད། ཨ་ནི་དཔེར་ན་མཚན་ལབ་ན་ཁྱོད་ཚོ་ཧ་གོ་མེད་པ་ཡིན་ན། ཨ་ནི་མ་ཀློག་མཁན་ཕྲུ་གུ་ཚོ་ཨ་ནི་འདི་སོ་སོའི་བྲིས་དེབ་ནང་ལོགས་ལ་བྲིས་ཨ། མཚན་ལབ་ཡ་དེ་འདྲས་དང་། ཨ་ནི་ཞུ་ཡི་ཡོད་ལབ་ནི་དོན་དག་ཧ་མ་གོ་ན་བྲིས་བྲིས་བྱེད་ཤོག་ཨ། ཨ་ནི་འདི་རྗེས་ལ་ཀློག་མཁན་བསྟན་འཛིན་ལྷ་སྒྲོན་ཁ་དང་སྒྲོལ་མ་སྐྱབས་ཡིན་ད། བསྟན་འཛིན་ལྷ་སྒྲོན་ཁ་དང་སྒྲོལ་མ་སྐྱབས། དང་པོ་བསྟན་འཛིན་ལྷ་སྒྲོན་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་སྒྲོལ་མ་སྐྱབས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་བསྟན་འཛིན་ལྷ་སྒྲོན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ཀ་ག་པར་བཞུགས་ཀྱི་ཡོད། ཁྱེད་རང་གཉིས་ཀ་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་རེ་བཞུགས་ཀྱི་ཡོད། ག་པར། ཁྱེད་རང་ག་པར་བཞུགས་ཀྱི་ཡོད། རྒན་ལགས་ངའི་དེ་ཧང་ཆགས་འདུག་མཐོང་གི་མི་འདུག་ཟ། གནས་སོང་བ། ལགས་སོ། གནས་སོང་ཡིན། གནས་མེད། ད་གནས་སོང་། ལགས་སོ། ཨོ་ཡ། དེ་ནས་ཡིན་ད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། དེ་ནས། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། བཞུགས་ཨང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ག་ལེར་ཕེབས། ཨོ་ཡ། བསྟན་འཛིན་དང་བསྟན་འཛིན་ཨ་སྒྲོན་དང་། ཨ་ནི་སྒྲོལ་མ་སྐྱབས་གཉིས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ། དེའི་རྗེས་ལ། དེའི་རྗེས་ལ་སུ་ལྷག་སོང་། བསྟན་འཛིན་ཟླ་དཀར་དང་། མི་ཁ་ཤས་བརླག་སོང་འདུག་བ། ག་རེ་བྱས་རེད། བསྟན་འཛིན་ཟླ་དཀར་དང་། ཡ། བསྟན་འཛིན་ཟླ་དཀར་དང་བསྟན་འཛིན་སྒྲོན་གསལ་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་ཟླ་དཀར་ཡིན། ཁྱེད་རང་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་སྒྲོན་གསལ་ཡིན། ཁྱེད་རང་ལུང་པ་ག་ནས་ཡིན། ཁྱེད་རང་བོད་པ་ཡིན་ནོ། ང་ནི་ལྷུང་ནས་ཡིན། ང་བོད་པ་མིན། ང་ནི་ལྷུང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སླེབས་ཀྱི་ཡོད། ངའི་རྒྱ་མོ། གྲོགས་མོ། ངའི་གྲོགས་མོ་ནི་ལྷུང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ན་ཡང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ནི་ལྷུང་ལ་ཕེབས་ཡང་། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་ སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་མིན་ཅིག་ཐོབ་དགོས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་གི་ཡིན། ཤོག་ཨང་། རྗེས་སུ་ཀྱང་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། བསྟན་འཛིན། བསྟན་འཛིན་ཟླ་དཀར། བསྟན་འཛིན་སྒྲོན་གསལ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་གཞན་པ་སུ་ལྷག་སོང་། ཁྱོད་ཚོ་སུ་ཀློག་མེད། བསྟན་འཛིན། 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 བསྟན་འཛིན་སྐལ་བཟང་ལ་ཡོད་རེད། འདི་ན་བསྟན་འཛིན་སྐལ་བཟང་། ཁོང་གི་ལ་ཡོད་རེད། ཀློག་ཡིན་པས་ཁྱེད་རང་ཡི་གེ། ངས་ཀློག་རྒྱུ་ཡིན། ཨོ་ཡ། ནི་ཁྱོད་རང་བྱས་ནི་གཞན་པ་སུ་ལྷག་སོང་། ང་འདི་ལ། སུ་རེད་མིང་ལ་ད། ནོར་བུ། ཨོ་ཡ། ནོར་བུ། ནོར་བུ་དང་བསྟན་འཛིན་སྐལ་བཟང་གཉིས་ཡིན་ད། དང་པོ་ནོར་བུ་ཡིན་ད། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་བསྟན་འཛིན་སྐལ་བཟང་ཡིན། ཁྱོད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ནོར་བུ་མཚོ་བཟང་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཨོ་དགོངས་དག་ནི། ངའི་ཉི་ཧོང་ནས་ཡིན། ང་ཉི་ཧོང་། ཉི་ཧོང་། ཉི་ཧོང་ནས་ཡིན། ཉི་ཧོང་། ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། གང་ནས་ཡིན། ཁྱོད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་བསྡད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱོད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནས་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱོད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞིག་ཡོད། ཁྱོད་རང་ཉི་ ཧོང་། ག་འདྲས་ག་འདྲས་ཉི་ཧོང་ལ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞིག་ཡོད་རེད། སྐྱིད་པོ་ཞེ་དྲག་ཡོད་རེད། སྐྱིད་པོ་ཞེ་དྲག་ཡོད་རེད། ཁྱོད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཤོག་ཨང་། རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ། ད་ཚང་མ་འདི་པར་ཆས་ཡར་སྤར་ར། ཕྲུ་གུ་ལྔ་མ་གཏོགས་ཚང་མ་གིས་བསད་ཤག་ཚང་མ་ཡར་སྤར་ཤོག་ཨ། ནི་ཀེམ་ར་ཨོན་ཡིན་ད། ཡ། མགྱོགས་པོ་ཨོན་བྱེད་ཤོག་ཨ། དེ་ནས་འགྲེལ་བཤད་རྒྱག་གི་ད་ང་འདི། ཨོ་ཡ། ཨ་ནི་ཁྱོད་ཚོ་འདི་བྱས་ད། ཚིག་ཧ་མ་གོ་བསྡད་རྒྱུ་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ཚོའི་བྲིས་དེབ་ནང་ལོགས་ལ་བྲིས་ན་འགྲིག་གི་ཡོད་རེད། ཡང་ཀློག་དེབ་ནང་ལོགས་ལ་འདི་ལས་ར་ནི་ནོཊ། ཀློག་དེབ་ནང་ལོགས་ལ་མཆན་བྲིས་ན་འགྲིག་གི་རེད། ཡ་ཡ། ད་ང་འགྲེལ་བཤད་རྒྱག་གི་ཡིན་ད། ནི་གླེང་མོལ་ལབ་དུས་ཀོན་ཝར་སེ་ཤན། གླེང་མོལ་ལབ་དུས་དབྱིན་ཇི་གི་ཚིག་རེད་ད། ཀོན་ཝར་སེ་ཤན་ལབ་དུས་སྐད་ཆ་ཕར་བཤད། མི་གཅིག་གིས་སྐད་ཆ་ཕར་བཤད་ཚུར་བཤད་བྱས་ནས་མི་གཉིས་གསུམ་བཞི་སྐད་ཆ་བཤད་ཀྱི་རེད་བ། འོ་འདི་ལ་གླེང་མོལ་ལབ་ཡོད་ད། ནི་ཉིན་གུང་བདེ་ལེགས་ལབ་ན་ཁྱོད་ཚོ་ཧ་གོ་བ་བྱེད། ཉིན་གུང་བདེ་ལེགས། ཞོགས་པ་བདེ་ལེགས། དགོང་དྲོ་བདེ་ལེགས་ལབ་ཀྱི་འདུག་བ། འཚམས་འདྲི་ལབ་ཀྱི་འདུག་ཚོ་ལ་གྷི་རི་ཊིང་སི་ལབ་ཀྱི་འདུག་ཨིན་ཇིའི་ཚིག་ལ་གྷི་རི་ཊིང་སི། འོ་ཡ། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ལབ་དུས། མཚན་ལབ་དུས་མིང་གི་ཞེ་ས། ཨ་ནི་མིང་ལབ་ཡོད་བ། ཁྱེད་རང་གི་མིང་ག་རེ་ཡིན་པས་ལབ་ཡོད་བ། ང་ཚོ་དེ་དུས་སྐད་ཆ་ཁ་ཐུག་བཤད་རེད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ལབ་དུས་ཅིག་མི་གསར་བ་འདྲ་བོ་དང་མི་རྒན་པ། ཨ་ནི་རྒན་ལགས་འདྲ་བོ་དེ་འདྲས་ལ། སོ་སོ་ལས་ཡང་ལོ་རྒན་པ་འདྲ་བོ་དེ་འདྲས་ལ་གུས་ཞབས་བྱས་ནས་སྐད་ཆ་བཤད་ཡོད་རེད་བ། འོ་ཡ། མཚན་ལབ་དུས་མིང་གི་ཞེ་ས་རེད་ད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཨ་ནི་དེ་ལ་ག་རེ་བྱེད་རེད། ཨ་ནི་མི་གཉིས་ཐུག་རེད་ད་ལམ་ཁ་ལ། ཡིན་ན་ཡང་མིན་ན་ཨ་ནི་ཊེག་སི་ནང་ལོགས་ལ་ད་མི་གཉིས་ཐུག་ཡོད་རེད། ཨ་ནི་ཁོ་གཉིས་སྐད་ཆ་བཤད་ཀྱི་ཡོད་པ་མཚོན་གྱི་རེད་ད། ཨ་ནི་གཞན་པ་དེ་ཚུར་ལན་བརྒྱབ་རེད། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ངའི་མིང་དཔེར་ན་བཀྲ་ཤིས་འདྲ་བོ་ཡིན་ན་ཁོ་རང་ལ་ངའི་མིང་བཀྲ་ཤིས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཁོ་ཚོ་ལན་བརྒྱབ་རོགས། དང་པོ་དེ་ཁྱོད་རང་མིང་ག་རེ་ཡིན་པས་ལབ་དུས་ངའི་མིང་བཀྲ་ཤིས་ཡིན། ཁྱོད་རང་གི་མིང་ག་རེ་ཡིན་པས། མཚན་ལབ་དུས་མིང་གི་ཞེ་ས། ཞུ་གི་ཡོད་ལབ་དུས་ཁྱེད་རང་གི་མིང་ག་རེ་ཡིན་པས། ག་རེ་ལབ་ཀྱི་རེད། ཞུ་ལབ་དུས་ལབ་པའི་ཞེ་ས་རེད་ད། ཞུ་ལབ་དུས། འོ་ཡ། ནི་ཡང་མི་གཞན་པ་དེ་གིས་ཚུར་ལན་བརྒྱབ་རེད་བ། ངའི་མིང་དཔེར་ན་བསྟན་འཛིན་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་གི་མིང་ལ། ངའི་མིང་བསྟན་འཛིན་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཨ་ནི་ངའི་མིང་ལ་ནི་བསྟན་འཛིན་ཡིན། ཨ་ནི་ཁྱེད་རང་ལུང་པ། ཡང་མིན་ན་རྒྱལ་ཁབ། ཡང་མིན་ན་ས་ཆ། ཚང་མ་གཅིག་པ་རེད་ད། མ་འདྲ་བ་མ་འདྲ་གཏོང་གི་རེད། ཁྱེད་རང་ལུང་པ་ག་བ་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཁྱེད་རང་བོད་པ་ཡིན་པས། ཁྱེད་རང་བོད་པ་འདྲ་བོ་འདུག་ཁྱེད་རང་བོད་པ་ཡིན་པས་ལབ་ནས་ང་ཚོ་མི་ལ་སྐད་ཆ་དྲིས་ནས་སྐད་ཆ་བཤད་ཀྱི་རེད་བ། འོ་དེ་ཚིག་དེ་བེད་སྤྱོད་བཏང་ཡ་བྱེད། ད་མི་གཞན་པ་དེ་ཚོས་ལན་རྒྱག་གི་རེད་བ། ཁོ་ཕར་དྲི་བ་དྲིས་སོང་ཨ། ང་ཉི་ཧོང་ནས་ཡིན། ཉི་ཧོང་ལབ་ནི་ག་རེ་རེད། ཉི་ཧོང་ལབ་དུས་ས་ཆ་ག་རེ་གི་མིང་ཡིན་ས་རེད། ལུང་པ། རྒྱལ་ཁབ། ཉི་ཧོང་། ཉི་ཧོང་ལབ་ན་ཁྱོད་ཚོ་ཧ་གོ་རེད་ད། ཧ་གོ་མ་རེད། ཇ་པན། ཨོ། ཇ་པན་རེད་ད། ཉི་ཧོང་ལབ་དུས་ཇ་པན། ཨོ། ཁྱོད་ཚོ་འདི་བྲིས་དེབ་ནང་བྲིས་ཡ། ཉི་ཧོང་ལབ་དུས་ཇ་པན། ཨ་ནི་ང་ཉི་ཧོང་ནས་ཡིན། ཨ་ནི་ང་ཉི་ཧོང་ནས་ཡིན། ང་བོད་པ་མེད། ང་བོད་པ་མེད། ང་ཉི་ཧོང་ནས་ཡིན། ང་ཉི་ཧོང་བ་ཡིན། ད་འདི་ལ་བ་ལབ་ཡ་ཅིག་ཐོ་བས་སྦྱར་སོང་བ། ད་གིན་ཉི་ཧོང་ལབ་སོང་བ། ད་ཉི་ཧོང་བ་ལབ་དུས་ཇ་པན་ནིས། ཇ་པན་ནིས་ལབ་དུས་ཉི་ཧོང་གི་མི་ལ་ཉི་ཧོང་བ། ཨ་ནི་རྒྱ་གར་བ། ཕྱི་རྒྱལ་བ། བོད་པ་ལབ་འདུག་བ། ཚང་མ་ག་རེ་གོ་གི་ཡོད་རེད། མི་འདི་ལ་གོ་གི་ཡོད་རེད་ད། ཇ་པན་ནིས། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁོ་གིས་ཚུར་དྲི་བ་དྲིས་རེད་མི་འདི་ལ། ཁྱེད་རང་ག་བ་ནས་ཡིན། ཁྱེད་རང་བོད་པ་ཡིན་པས། ཁྱེད་རང་བོད་པ་ཡིན་ནམ། ཁྱེད་རང་ག་བ་ནས་ཡིན། ཨ་ནི་ཁྱེད་རང་བོད་པ་ཡིན་ནམ། ཨ་ནི་ཁོས་ལན་ག་འདྲས་རྒྱག་གི་ཡོད་རེད། ལགས་ཡིན། གུས་ཞབས་བྱས་ནས་སྐད་ཆ་བཤད་རེད་ད། ལགས་ཡིན་ལབ་དུས་པོ་ལའིཊ་ལབ་ད། ཨིན་ཇིའི་ཚིག་ལ་གུས་ཞབས་བྱེད་པ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཨ་ནི་ང་བོད་པ་ཡིན། ཨ་ནི་ང་ལྷ་ས་ནས་ཡིན། ཡ། ལྷ་ས་ལ་ནི་ག་རེ་རེད། ལྷ་ས་ག་རེ་རེད། བོད་ཀྱི་ག་རེ་རེད། ལྷ་ས། ཁྱེད་ཚོ་སུས་ཧ་གོ་གི་ཡོད། ཨོ། ད་ཁྱེད་ཚོ་བྲིས་དེབ་ནང་བྲིས་ཡ། མ་ཤེས་མཁན་ཚོ་ལ་ལྷ་ས་བོད་ཀྱི་རྒྱལ་ས། རྒྱལ་ས་ལབ་དུས་capital city། ཨོ་ཡ། ཁྱེད་ཚོ་བྲིས་དེབ་ད་བྲིས་ཡ་རེད། ད་ལྷ་ས་བོད་ཀྱི་རྒྱལ་ས་ཅིག་ཨ་ནི་ང་ལྷ་ས་ནས་ཡིན། བོད་ཀྱི་རྒྱལ་ས་ནང་ལ་བསྡད་ཀྱི་ཡོད་ལབ་རེད། དོན་དག་ཅིག་ཡིན་ན། ཁོང་སུ་རེད་དམ། ཁོང་བོད་པ་རེད་དམ་ལབ་དུས་སྐད་ཆ་བཤད་ཡ། གླེང་མོལ་ལབ་ར། སྐད་ཆ་བཤད་ཡ་འདི་ཆགས་རེད་ད། མི་གཞན་པ་ཅིག་ལ་ཕར་འགྲོ་རེད། ཡ། ད་ཁོང་ལབ་དུས་འདི་ཤེས་ཀྱི་ཡིན་ད། ཁོང་ལབ་དུས་འདི་རེད། ཨིན་ཇི་ཅིག་ཡིན་ན་ཨིན་ཇི་གི་འདི་ལབ་ད། ཨིན་ཇི་གི་grammar ནང་ལོགས་ལ་ནི་third singular person། Third singular person ལབ་པ་ཡིན་ན་he, she, he དང་she ལ་གོ་དགོས་རེད་ད། ཁོང་ལབ་དུས་མི་གསུམ་པ། མི་གསུམ་པ་ལབ་དུས་ད་གིན་ནི་མི་དང་པོ་དང་གཉིས་པ་སྐད་ཆ་བཤད་ཡོད་རེད་བ། ཨ་ནི་ང་དང་ཁྱེད་རང་། ང་དང་ཁྱེད་རང་སྐད་ཆ་བཤད་ནི་དེ་རྗེས་ལ་སྐད་ཆ་བཤད་ས་ག་རེ་སླེབས་རེད། མི་གསུམ་པ་ཅིག་སླེབས་ད། ཁོང་ལབ་ཡ་དེ་ད་ཁྱོད་ཚོ་ཚིག་འདི་བེད་སྤྱོད་ཆེན་པོ་རེད་ད། བྲིས་དེབ་ནང་བྲིས་ཡ། ཁོང་ལབ་དུས་མི་གསུམ་པ་ཅིག་རེད། ད་བོད་པ་མི་དེ་གིས་ཉི་ཧོང་བ་དེ་ལ་སྐད་ཆ་དྲིས་རེད། ཁ་ཅིག་ན་ནི་ཉི་ཧོང་བ་དེ་ལ་ཁོ་རང་ལ་རོགས་པ་ཅིག་ཡོད་པ་གོ་གི་འདུག་ཨ། དེ་ལ་ཨ་ནི་ཡང་མིན་ན་ཁྱོད་རང་གི་རོགས་པ་དེ་སུ་རེད་ལབ་པ་དེ་གཅིག་པ་རེད། དོན་དག་ཁོང་སུ་རེད། ཁོང་བོད་པ་རེད་དམ། དེ་ནས་ཉི་ཧོང་བ་དེ་གིས་ལན་བརྒྱབ་རེད། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁོང་ངའི་གི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཡང་ལབ་དེ་དོན་དག་ག་རེ་གོ་རེད། ཁྱོད་རང་བོད་པ་རེད། ཁོ་ཡང་བོད་པ་རེད། ཨ་ནི་དེ་ལ་ཨིན་ཇི་ཚིག་ཅིག་ཡིན་ན་ནི་TOO two། TOO two ལབ་དེ་དོན་དག་འདི་ལ་གོ་རེད་ད། ཁྱོད་རང་བོད་པ་རེད་བ། ནི་ཁོང་ཡང་བོད་པ་རེད། ཡ། དེ་རྗེས་ལ་ནི་བོད་པ་མི་དེ་ག་རེ་དྲིས་རེད། ཁྱོད་རང་གཉིས་ག་པར་བཞུགས་ཀྱི་ཡོད། འོ་ཡ། ད་བཞུགས་ལབ་དུས་དེ་བསྡད་པའི་གི་ཞེ་ས། བསྡད་ཀྱི་རེད་བ། ང་ཚོ་ས་ཆ་འདི་ལ་བསྡད་ཀྱི་ཡོད། ས་ཆ་འདི་ལ་བསྡད་ཀྱི་ཡོད་ལབ་ཡ་དེ་གི་ཞེ་ས་བཞུགས་ལབ་ཡ་དེ་རེད་ད། ནི་ཁྱོད་རང་གཉིས་ག་པ་ལ་བསྡད་ཀྱི་ཡོད། ད་ཁོ་རང་གིས་སྐད་ཆ་དྲིས་རེད། ནི་ས་ཆ་ཡིན་ན་རེད། ལུང་པ་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། དེ་ལ་ཁྱོད་རང་གཉིས་ག་པ་ལ་བསྡད་ཀྱི་ཡོད། དེ་ནི་ཉི་ཧོང་བ་དེ་གིས་ལན་རྒྱག་གི་ཡོད་རེད་ད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཨ་ནི་ང་རང་རྒྱ་གར་ལ་བསྡད་ཀྱི་ཡོད། ཡིན་ན་ངའི་གི་གྲོགས་མོ་ཨ་ནི་ཉི་ཧོང་ལ་བསྡད་ཀྱི་ཡོད་རེད། བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད་ལབ་དུས་ཉི་ཧོང་བ་དེ་གིས་བོད་པ་དེ་ལ་སྐད་ཆ་དྲིས་རེད། ཁྱེད་རང་ག་པ་ལ་བསྡད་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ན་ཡང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། ད་ལོ་གཅིག་གཉིས་གསུམ་བཞི་སྔོན་ལ་ཁོ་རང་བོད་ལ་ཡོད། བོད་ལ་བསྡད་ཀྱི་ཡོད་པའི་གི་དེ་གཞི་བཞག་བྱས་ནས་སྐད་ཆ་བཤད་ཡོད་རེད་བ། སྔོན་མ་ང་རང་བོད་ལ་བསྡད་ཀྱི་ཡོད། ཡིན་ན་ཡང་ལབ་དུས། ཡིན་ན་ཡང་ལབ་དེ་འདིར་ད་ཨིན་ཇི་གི་ཚིག་ཅིག་ཡིན་ན། BUT but ཡིན་ན་ཡང་ལབ་དེ། ཡིན་ན་ཡང་། དེང་སང་ལབ་དེ་དེ་རིང་ཁ་སང་། nowadays ལབ་དེ་ད་ཨིན་ཇིའི་ཚིག་བེད་སྤྱོད་བྱེད་འདུག་ཨ། དེང་སང་ལབ་དེ་nowadays། ཡིན་ན་ཡང་ལབ་དེ་but། དེང་སང་ལབ་དེ་nowadays ལབ་དེ་ད་ཨིན་ཇིའི་ཚིག་དེང་སང་ནི་ང་རྒྱ་གར་ནང་ལ་སྡོད་ཀྱི་ཡོད། ཨ་ནི་ཉི་ཧོང་བ་དེ་གིས་ཡང་སྐད་ཆ་དྲིས་རེད། ཨ་ནི་རྒྱ་གར་ལབ་དུས་ཁོ་ལུང་པ་རྒྱལ་ཁབ་ཅིག་གི་མིང་རེད་བ། རྒྱལ་ཁབ་ཅིག་གི་ནང་ལོགས་ལ་ཨ་ནི་རྒྱལ་ས། རྒྱལ་ས་ལབ་དུས་city། རྒྱལ་ས་མང་པོ་ཡོད་རེད། ས་ཆ་ཁག་མང་པོ་ཡོད་རེད། དེ་བྱེད་དུས་ཡང་བསྐྱར་ཉི་ཧོང་བ་དེ་གིས་སྐད་ཆ་དྲིས་རེད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད་ལབ་དུས་ད་ས་ཆ་ག་པ་ལ་བསྡད་ཀྱི་ཡོད་ཟེར། ཁྱོད་རང་ས་ཆ་འདི་གི་མིང་ལབ་ལབ་པར་དོན་དག་བྱེད་ཀྱི་ཡིན་ན། ཨ་ནི་བོད་པ་དེ་གིས་སྐད་ཆ་བཤད་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ཡོད་རེད་བ། རྒྱ་གར་གྱི་རྒྱལ་ས་ལྡི་ལི་རེད་བ། ལྡི་ལི་ལ་སྡོད་ཀྱི་ཡོད། Capital city རྒྱལ་ས། རྒྱལ་ས་ལབ་དེ་འདིར་ད་ཨིན་ཇི་གི་ཚིག་ཅིག་ཡིན་ན་capital། རྒྱལ་ས། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ཡ། དེའི་རྗེས་ལ་ཨ་ནི་ཉི་ཧོང་བ་དེ་གིས་སྐད་ཆ་དྲིས་རེད་བོད་པ་དེ་ལ། ལྡི་ལི་ལ་སྐྱིད་པོ་འདུག་གམ། ད་ལྡི་ལི་ལ་སྐྱིད་པོ་ཡོད་རེད་པས། སྐྱིད་པོ་འདུག་གམ་ལབ་དུས་ཨ་ནི་ཅིག་གནམ་གཤིས་ཡིན་ན་རེད། ཨ་ནི་སོ་སོའི་མི་ཚེ་སྐྱེལ་བ་རེད་བ། དེ་འདྲའི་སྐོར་ཡིན་ན་རེད། སྤྱིར་བཏང་ལྡི་ལི་ལ་སྐྱིད་པོ་ཡོད་རེད་པས་ལབ་རེད། ལྡི་ལི་ལ་སྐྱིད་པོ་འདུག་ཟེར། ཨ་ནི་བོད་པ་མི་འདི་ཚོས་ལན་བརྒྱབ་རེད། ལྡི་ལི་ལ་སྐྱིད་པོ་འདུག་ཟེར། མཚམས་མཚམས་ལ་ཚ་བ་ཆེན་པོ་འདུག་མཚམས་མཚམས། མཚམས་མཚམས་ལབ་དུས་sometimes། མཚམས་མཚམས་ལབ་དུས་sometimes རེད། འདི་ལྟ་ཡིན་གྱི་ཚིག་སྤྱིར་བཏང་ལྡི་ལི་ལ་སྐྱིད་པོ་ཡོད་རེད། ཡིན་ནའི་ང་ཚོའི་ནམ་རྒྱུན་སྐད་ཆ་བཤད་དུས་མཚམས་མཚམས་ལབ་ཀྱི་མ་རེད། མཚམས་མཚམས་ལབ་ཀྱི་འདུག་ཨ། མཚམས་མཚམས། གཅིག་པ་རེད་ད། ཡིན་ནའི་ཡི་གེ་ནང་ལོགས་ལ་མཚམས་མཚམས་ལབ་ཡ་དེ་ཡོད་མ་རེད། མཚམས་མཚམས་ལབ་ཡ་དེ་རེད། སྤྱིར་བཏང་ལྡི་ལི་ལ་སྐྱིད་པོ་འདུག་ཡིན་ནའི་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཚ་བ་ཆེན་པོ་ལབ་དུས་ཨ་ནི་འདི་རེད། གནམ་གཤིས་ཚ་བ་ཆེན་པོ། Hot weather། ནི་མཚམས་མཚམས་གནམ་གཤིས་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ཕེབས་མྱོང་ངམ་ལབ་དེ། འདིར་ད་འགྲོ་མྱོང་ཡོད་པས། ཡང་མིན་ན་ཡོང་མྱོང་ཡོད་པས་ལབ་འདུག་ཕེབས་ལབ་དེ་འགྲོ་བ་དང་། དེ་ཡོང་བ་སླེབས་པའི་ཞེ་ས་རེད་ད། ཕེབས་ལབ་དེ། ཁྱེད་རང་ཉི་ཧོང་ལ་ཨ་ནི་འགྲོ་མྱོང་ཡོད་པས་ལབ་རེད། ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ཉི་ཧོང་བ་དེ་གིས་བོད་པ་དེ་ལ་སྐད་ཆ་དྲིས་རེད་བ། ཨ་ནི་བོད་པ་མི་དེ་གིས་ག་རེ་ལབ་ཀྱི་འདུག་ང་ཉི་ཧོང་ལ་འགྲོ་མ་མྱོང་། འགྲོ་མ་མྱོང་། ཨ་ནི་ང་ཉི་ཧོང་ཇ་ཕན་རེད་བ། ང་ཉི་ཧོང་ལ་འགྲོ་མ་མྱོང་། ཨ་ནི་ཁོ་གིས་སྐད་ཆ་དྲིས་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཨ་ནི་ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་པས། ཨ་ནི་ཉི་ཧོང་བ་དེ་ལ་སྐད་ཆ་དྲིས་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཨ་ནི་ཉི་ཧོང་བ་དེ་གིས་ཚུར་ལན་རྒྱག་གི་འདུག་ཨ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ཉི་ཧོང་ལབ་དུས་ཇ་ཕན་ཡིན་པ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ལབ་དུས་དཔེ་སྐྱིད་པོ་ཡོད་རེད་ལབ། དཔེ་ལབ་འདུག་ཨ། ང་ཚོ་སྐད་ཆ་བཤད་དུས་དཔེ་ཡག་པོ། དཔེ་སྐྱིད་པོ། འོ་དཔེ་ལབ་ཡ་དེ་རེད་ད། ཞེ་དྲག་ལབ་དུས་ནི་very། ཨིན་ཇི་ཚིག་ཞིག་ཡིན་ན་ཞེ་དྲག་ལབ་དུས་very། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཨ་ནི་ཁྱོད་རང་ལབ་དུས་བོད་པ་མི་དེ་ལ་ལབ་ཀྱི་ཡོད་རེད་བ། ཉི་ཧོང་བ་དེ་གིས། ཨ་ནི་ཁྱོད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཡིན་གཅིག་མིན་གཅིག་ལབ་དུས་འདི་རེད་ད། ཡིན་གཅིག་མིན་གཅིག་ལབ་དུས་ངེས་པར་དུ་ལབ་ད། ཚིག་གཞན་པ་གཅིག་ལ་ངེས་པར་དུ། ང་དེ་རིང་འདི་ག་ལ་ད་འཆམ་འཆམ་འགྲོ་དགོས་ཡོད་ལབ་ཡ་འདྲ་བོ་ཚིག་རེད་ད། ཨ་ནི་ཡིན་གཅིག་མིན་གཅིག་ལབ་དུས་ཨིན་ཇིའི་ཚིག་གཅིག་ཡིན་ན་must། Must། ཨོ་ཡ། ཨ་ནི་ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཨ་ནི་ཕེབས་རོགས། རོགས། ཨ་ནི་བོད་པ་དེ་ཡིས་ལན་བརྒྱབ་རེད། ལགས་སོ་ལབ་དུས་ད་ཞེ་ས་ལབ་ར། ཞེ་ས། ཡང་མིན་ན་གུས་ཞབས་བྱས་ནས་yes ལབ་དེ་གཅིག་པ་རེད། Polite ཐོག་ནས། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ཨ་ནི་ཡ་ཡ་ཟེར། ཡིན་ད་ཡིན་ཟེར། རྗེས་མ་ལབ་དུས་ད་next time རེད་བ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ལབ་དུས་འདི་རེད། ཏན་ཏན་ཡོང་གི་ཡིན། ཏན་ཏན་ལབ་དུས་ཨ་ནི་sure། ཡང་མིན་ན་guarantee། ཨ་ནི་ང་རྗེས་མ་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ཨ་ནི་ད་ཁོ་གི་སྐད་ཆ་བཤད་ཡ་གི་འདི་རེད་བ། ཨ་ནི་འདི་ལབ་ར་topic ལབ་རེད་བ། སྐད་ཆ་བཤད་ཡ་གི་ཨ་ནི་དོན་དག་འདི་བརྗེ་པོ་བརྒྱབ་པ་ད། ཨ་ནི་བོད་པ་འདི་ལབ་འདུག་ཨ། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། དཔེ་མཛོད་ཁང་ལབ་དུས་library། Library། ང་དཔེ་མཛོད་ཁང་ནང་ལ་འགྲོ་དགོས་ཀྱི་ཡོད། ཨ་ནི་བཞུགས་ཨ་ལབ་དུས། ཨ་ནི་ད་འདི་རེད། བཞུགས་ཨ་ལབ་ཡ་དེ། Have a good day ལབ་ནས་འགྲིག་གི་རེད། ད་ཨིན་ཇི་ཚིག་གཅིག་ཡིན་ན། འདི་ཚང་མ་greetings ལབ་ཡ་རེད། ཨ་ནི་greetings བཞུགས་ཨ་ལབ་ཡ་དེ་འདྲ་དང་ག་ལེར་ཕེབས་པ། འོ་ཚིག་འདི་ཚོ་ཚང་མ་གཅིག་པ་རེད། ཨ་ནི་རྗེས་སུ་མཇལ་ཡོང་ལབ་དུས་ཨ་ནི་རྗེས་མ་མཇལ་ཡོང་། རྗེས་མ་ཡང་བསྐྱར་ཐུག་གོ། ཨ་ནི་ཉི་ཧོང་བ་དེ་གིས་ལགས་སོ། རྗེས་ལ་མཇལ་ཡོང་། ཡིན་ད་ཡིན། དེ་གུས་ཞབས་ཀྱི་ཐོག་ནས་ཕར་ལན་རྒྱག་གི་ཡོད་རེད་བ། ཡིན་ད་ཡིན། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ད་དེ་ནི་take care ལབ་ཡ་དེ་རེད་བ། ག་ལེར་ཕེབས། འོ་ལགས་སོ། དེ་ནས་འདི་བར་དུ་རྫོགས་སོང་། ཡ། ནི་ཁྱོད་ཚོ་ཚང་མ་མགོ་ཚོས་སོང་ངས། མགོ།